དེ་ནོ་གར་སོག་པོས། སོག་པོ་ཉན་ན་ད་ང་ཏང་། དེ་ནོ་གར་མོང་གོ་ལི་ཡིན་ནམ་དེ་ཉེ་དུ་མེ། ལུམ་པ་ནེ་ང་གྲྭ་པ་ནང་ཤར། མེང་སེ་ཧི་ཤ་ཏུ་ཤོན་ད། ཅི་སྐོར་ནི། ནི་ཨུ་ད་ག་ཡ་ཡིན་ན། གྲྭ་པ་ནང་སེ་ཆིག་གྲྭ་པ་ལོག་ནས་གྲྭ་ཆ་རང་ཡག་སུ། ད་གྲྭ་པ་ལོག་སག་ད། ཨ་ནི་གྲྭ་ཆ་ཤུད་ཡ་ཆིག་མི་ནག་པག་ཆ་རང་ཡག་ནི་དུ་ནོ་མེ། སངས་རྒྱས་བསྟན་པ་མ་ནུ་རྒྱུ་མེ། གྲྭ་པ་ལོག་ནས་གྲྭ་ཆ་རང་ཡག་སུ་བོ་ཅིག་གི་སངས་རྒྱས་བསྟན་པ་དེ་ཆ་མ་ནུ་ནུ་དུ་མོ། སངས་རྒྱས་བསྟན་པ་ཉམས་ཀྱི་དུ་མོ། གྲྭ་པ་ཆ་མཐོང་མི་ནུ་གེ་དུ་མོ། གྲྭ་པ་ཆ་མཐོང་མི་ནུ་གེ་ན། སངས་རྒྱས་བསྟན་པ་བཟུང་མཁན་གཙོ་བོ་གྲྭ་པ་ཡིན། གྲུབ་པའི་བསྟན་པ་སྟོན་པ་ཆེ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། གྲྭ་པ་ཚོ་སོང་སོང་ནོ་མེ། ཡི་ཅར་མ་གུས་པ་གེ་དུ་མོ། ཡ་མི་ནུ་ཡིན་པོར། ཨ་ནི་གྲྭ་པ་ལོག་ཡུག་གི་ནི་ལུགས་སྲོལ་རང་ཡིན་པོར། ཁས་ལོང་དམ་བཅའ་ཞུས། ཨི་ཁས་ལོང་དམ་བཅའ་ཆེ། ཨ་ནི་ཤོ་ལང་གེ་ནི་གྲྭ་པ་ལོག་ཡིན། ཨེ་ཅེ་ང་ཏང་ཕང་ལོང་གོ་སི་ཟེར་མན་མེ་གྲྭ་པ་ལོག་ཡིན་ལོག་ས་རུ་མོ། མར་ཤོང་ཡ། ཡང་དེའུ་ནི་མེད། ད་གྲྭ་པ་ལོག་ཡ། ད་ནུ་གྲྭ་པ་ཡིན་ཏོག་ཏོག་ཡ་གྲྭ་པ་ཀ་སུ་བོ་ཡིན་ན་སྡིག་པ་ཧ་ཆ་ཏུ་སྡིག་པ་སོང་ན་ངས་དེ་དཔེ་དེ་ཤུར། སངས་རྒྱས་རང་སེ་གསུང་བ་མོ། ཚུལ་ཁྲིམས་རལ་པ་ཚར་གཅོད་ཀྱི་མདོག་ཉམས། ཉམས་ཚར། ཨེ་ནི་ཨི་ཚར་གཅོད་ཡུག་སངས་རྒྱས་སུ་གསུང་བ་ཞིག་མདོག་ནས་བྱས། ཨི་མདོག་བྱས། རྗེ་རིན་པོ་ཆེ་སེ་ལམ་རིམ་འབྲིང་པོ་ནས་ང་ཚུར་བཀོད། ཨེ་ནི་ལུང་དྲངས་ཉུང་ནོ་ཡིན། ག་ཡ་ཉན་ན། མི་དེ་སི། ད་གྲྭ་པ་མིན་ནུམ། མི་ནག་པ་འདི་མི་དེ་སི། སེན་ཉན་མི་ནུ་ང་དང་སྡིག་པོ་གཅིག་ག་ཡག་ས། སྡིག་པོ་གཅིག་ག་བར་མ་ཆོད་དུ་གཏོར་མ་བརྒྱ་ཐམ་པ་བ་སོང་། སྡིག་པོ་གཅིག་ག་ཡོད་ཆེ་གི། ཁྱོད་ནས་རྒྱུན་མ་ཆད་དུ་ཡིན་མི་ཤོག་ད་གཏོར་མ་བརྒྱ་ཆེ་སྡིག་པོ་གོ་དུ་ནི་མ་རེད། པ་ལང་དེ་ག་རང་སྡིག་པོ་གོ་མ་རེད། ཡིད་ལས། དགེ་སློང་ཚུལ་ཁྲིམས་རལ་པ། དེ། ད། གྲྭ་པ་ནས་ང་ཟུག་སེ། གྲྭ་པ་མེ། སྡོམ་གཙང་ནས་ང་རྒྱབ་ཀ་ཟུག་གྱི་དེ། གྲྭ་པ་ནང་དམ་པ་སྟོབས་ཆེ་ཡིན་ན་འདྲ། ཁྱིམ་ཡིན་ན་འདྲ། དམ་པ། ལོངས་སྤྱད་ཡ་ལོངས་སྤྱད་ཉིད་དུ་མ་བཏང་ཡིན་ན་དམ་པ་སུ་ཐོབ་ཐང་དམ་པ། ལོངས་ཡིན་ན་གྱི་དེ། དགེ་སློང་ཚུལ་ཁྲིམས་རལ་པའི་དེ་སི། དགེ་སློང་སྡོམ་གཙང་འདེབས་ཀ་གྱི་དེ། སོ་ཡ་གྲྭ་པ་ཐོབ་ཐང་འདྲ་མཉམ་ལོངས་གྱི་དེ་གི་སྡིག་པ་ཆེ། ད་ལྟ། མི་དེ་སི། གཏོར་མ་བརྒྱ་བར་དུ། རྒྱུན་ཁྱོན་ནས་མ་ཆད་དུ་སྡིག་པོ་གཅིག་ག་ཡོད། སྡིག་པོ་གོ་དུ་ནས་མར། ཡིད་ལས་ཨུ་དགེ་སློང་ཚུལ་ཁྲིམས་རལ་པ་ཅིག་གིས་དགེ་སློང་འདེབས་ཀ་སོ་གྱི་དེ་ལོངས་སྤྱད་ཡོད་སྡིག་པོ་ཐན་ཤོར་ཡིན་ནས་གསུངས་ནོ་ཡིན། ཨུ་དང་ད་དངོས་གནས་དྲང་གནས་ང་དང་བཤད་མཁན་མི་ནུ་བཤད་མཁན་ཉུང་དྲགས། ཨུ་དང་ད་ཐི་ནི་ཐི་ང་དང་ད་བསྐྱར་ནས་བསྐྱར་ནས་བཤད་དགོས་སོ་ཡིན་པོར། ད་སོག་ནས་ང་གྲྭ་པ་ལོ་གྲྭ་ཆ་མི་ཕུལ་ཡ་སུ་ཁན་དེ་དང་ཨོ་ཡ་ཡ་ཞིག་སུ་བོ་ཆི་གེ་ཞིག་གྲྭ་པ་སྟོང་པོ་ཨུ། མུབ་ནུག་གྲྭ་པ་ལོ་མུབ་མུ་ནུག་གྲྭ་པ་ལོ་ཉག་སོ་ཨོ་ཡ་ངི་དུམ་ཉོམ་ད། ཨི་ཅི་སྐོར་ད་ཨུ་ཚུགས་མར་རྒྱལ་བ་རིན་པོ་ཆེ་སི་གསུང་དུ་མོར། ས་དེ་རིང་ཁ་སང་སོག་པོའི་ནང་ལ་ཡ་གྲྭ་པ་མང་པོ་ཅིག་སོག་པོའི་གྲྭ་པ་ཟེར་ལབ་མ་གཏོགས་སྡོམ་གཙང་རེད་མི་འདུག་ག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ཡང་ཐ་སྙད་གསར་པ་ཅིག་ཨོ། གྲྭ་ཆས་གོན་བསྡད་མཁན་ཐུག་དུས་ཨོ་གྲྭ་པ་འདི་ཨ་ཅེ་ཡོད་པ་རེད་ཨ་ཅེ་མེད་པ་རེད་ཟེར་དགོས་འདུག་ག་ཡོང་ཤེས་ཀྱི་མ་རེད་པ། རབ་ཏུ་བྱུང་བ་ཟེར་ཞིག་ཡིན་ན་ཁོ་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་རེད་པ། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་ག་ལེ་ག་ལེ་མར་ཆས་ཆས་ལུས་ལ་གྲྭ་ཆས་གོན་ཡོང་ནས་ཨོ་དེ་གྲྭ་པ་ཨ་ཅེ་ཡོད་པ་དེ་རེད་གྲྭ་པ་ཨ་ཅེ་མེད་པ་དེ་རེད་ཟེར་ནས་ཟེར་དགོས་པ་དེ་འདྲ་ཆགས་ཀྱི་ད། ད་དེ་འདྲ་ཡིན་དུས་ས་ནས་འདི་ཚོ་བསྟན་པ་ཉམས་པའི་རྟགས་ད། སྟོན་པ་འཇིག་རྟེན་མིང་ནི་ཟུམ་གྱུར་ཅིང་། སྤངས་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན། དེ་ཉིད་མ་མཐོང་རང་དགར་གྱུར་པ་ཡི། ངན་རྟོག་རྣམས་ཀྱིས་བསྟན་པ་འདི་དཀྲུགས་སོ། ཨེ་ནི་དེའི་གཞུག་གུ་དེ་རང་བྱུང་རང་བྱུང་བསྟན་པ་གཅེས་འཛིན་རྣམས། ག་ས་ད་ཅི་གང་ལྟར་རྒྱལ་བའི་བསྟན་པ་འདི་ཨེ་ནི་ལྐོག་མར་སྲོག་ཤིང་འདྲ་བར་ཤེས་པའི་སྒོ་ནས་ཨེ་ནི་དྲི་མ་རྣམས་སྟོབས་དང་ལྡན་པའི་དུས་སུ་རིག་ནས་ནི་ཐར་པ་འདོད་པ་དག་གིས་བག་ཡོད་གྱིས་ཟེར་ནས། སློབ་དཔོན་དབྱིག་གཉེན་གྱིས་དེ་འདྲ་གི་ཞལ་གདམས་གནང་འདུག་ག། དེའི་ནང་བར་སོག་ནས་ང་གྲྭ་པ་མང་ཐི་ཤར། གྲྭ་པ་ཉོ་མ་གཏོགས་སྡོམ་པ་གཙང་མའི་མི་ནི་ཉན། གཡུ་དུན་བསྟན་སེ། དེའི་ནང་བར་མེང་གསར་པ་དུ་ཐོག་ཏུ་མོར་ཉན། གྲྭ་ཆ་རང་ཡག་སུ་དུ་ཤོན་མེ། ཨོ་ཡ་སུ་བོ་ཆིག་གི་བག་ས་ནེ་ཁན་བ། བག་ས་མོ་ན་ག་གྲྭ་པ་ལོ་ཉག་ས། ཨོ་ཡ་ངི་དུ་མི་ཉོ་མ་ད། ད་གྲྭ་པ་ཡིན་ཕྱིན་ཆད་ཨ་ནི་བག་སར་ཡིན་ ནོར་མི་ནུག་གཏམ་ནང་ཤར་མེད་རང་མི་ནུག་མེད་ཞེས་ད་སྡོམ་པ་སྡོམ་གཙང་མ་གཏོགས་ཁྱོད་ནི་གྱེན་མ་ཆོག་དོ་མེད། དུས་ཚོད་ཨུ་ཏིན་དེ་དབང་ཚར་རམ། བག་ས་ནུག་གྲྭ་པ་བག་ས་མ་ནུག་གྲྭ་པ་ཡང་ངེས་མེད་རང་མི་ནུག་ཅིག་གྲྭ་པ་ཡིན་ཆེ་ཆེ་བག་ས་མ་ནུག་སྡོམ་གཙང་རང་བརྩི་དགོས་གསུངས་མེད། ཡིག་ངོ་ད་ང་ད་མི་ནུག་པ་ཡི་ཨུ་ཏིན་ཤོང་རྒྱུ་ཉེན་ཁ་ནོ་འབུར། ཡོངས་རྫོགས་སེ་གཟབ་གཟབ་ཡག་གོ་སུ་ནི་ཨུ་མི་མང་ཡོངས་རྫོགས་སེ་རུབ་གོ་སུ་ནོ་ཡ་ཡ་སུ་ན། ལུང་པ་ནས་ང་ཆོས་མི་ནུག་ཤོང་དུ་མོ། ས་ཤེས་ཁམས་དེབ་ཁ་ངས་ཞུས་ནི་མ་གཏོགས་ཀན་པུ་མ། རབ་ཏུ་བྱུང་བ་ཡིན་ན་གྲྭ་པ་ཡ་ཀན་ཅི་ག་ཡ་ཡིན་ན། ཁྱིམ་ནས་ཁྱིམ་སྤང་ཡ། ཡ་གྲྭ་པ་ཆོས་ཚ་རུ་བ་ཡིན། བག་ས་ནུག་གྲྭ་པ་བ་བག་ས་མི་ནུག་གྲྭ་པ་ཉལ་ཤེད་པུར། ལུང་པ་བསྟན་པ་ཉམས་མུག་རྟགས་ཡིན། རྒྱ་གར་ལ་སློབ་དཔོན་དབྱིག་གཉེན་སི་གསུངས་ནོ། སྟོན་པ་འཇིག་རྟེན་མིས་ནི་བཟུང་གྱུར་ཅིང་། འཇིག་རྟེན་ཁམས་མ་སངས་རྒྱས་ཀྱི་བསྟན་པ་མ་ཉམས་པར་ཉན། སྤང་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན་ཉན། ད་སྐྱེས་བུ་དམ་པ་སངས་རྒྱས་ཀྱི་བསྟན་པ་ཨེ་ནི་པའི་དགོངས་བཞེས་གནང་མཁན་མཁས་པ་རྣམས་མང་ཆེ་སྐུ་མྱ་ངན་ལས་འདས་བཞིན་དུ་ཉན། ཉི་མ་མ་མཐོང་རང་དགར་རྒྱུ་བ་ཡིས་ཉན། ད་སངས་རྒྱས་ཀྱི་བསྟན་པའི་ཉི་མ་ཅིག་ཉི་མ་ནང་བཞིན་ཅིག་ཨི་ཅིག་ཨ་ནི་ནུབ་གེ་པུ་ཨུད་ང་དང་གླང་ཆེན་གེ་པུར་ཡོང་བ་དོ་ཡིན་པ་དང་། ཉག་པུར་ཨ་ནི་མི་ཡོངས་རྫོགས་ཉེ་ཡིན་ཉེ་ཡིན་བསམ། ཨ་ནི་སུ་ཆེ་ལས་རྩི་མོ་བ་རང་དགར། ཨི་དེའི་སྐབས་སུ་ངན་རྟོག་རྣམས་ཀྱིས་བསྟན་པ་འདི་དཀྲུགས་སོ་ཉན། ཨ་ནི་མི་སྤྱོད་པ་ངན་པ་ནང་སེ་ཨ་ནི་ནེ་ང་ཨ་ནི་ཀུར་དགོངས་ཉིམ་ཤོ་ཉན་དཀྲུགས་ཤིང་ཡ་ཡ། རང་བྱུང་རང་བྱུང་བསྟན་པ་གཅེས་འཛིན་རྣམས་ཉན། དཔེར་ན་ད་སངས་རྒྱས་བསྟན་པ་ཉན་མཁན་ང་དང་སྲོག་ནང་བཞིན་ཨ་ནི་པའི་ཡོངས་རྫོགས་སེ་གཅེས་སྐྱོང་ཡ་ཡ་སོང་གོ་སོ་མོ་རུ་ཉན། ཨུ་ཅིམ། ཐར་པ་འདོད་པ་བདག་གི་བག་ཡོད་ཀྱིས་ཉན། ད་ག་ཤེད་ན་ཉན། ཉོན་མོངས་སྤང་། ཐར་པ་ཐོབ་སྟེ་ཡོད་དེ་ཡག་གོ་ནི་བསམ་མཁན། ནང་སེ་ཨ་ནི་སྤྱོད་པ་ཅི་ཕི་ཀག་ཕྱིའི་སྤྱོད་པ་ནང་བསམ་བློ་ཡོངས་རྫོགས་ཨ་ནི་བག་དང་ལྡན་པའི་ཡིན་ལུགས་ཚུལ་ལྡན། ཡག་པོ་སུ་མོ་ཉན། སློབ་དཔོན་དབྱིག་གཉེན་ང་དང་ཤེས་ཡ་མ་བསླབ་བྱ་ཞལ་ཆེམས་ངོ་ཐོག་ཡ་གསུངས་ནས་ཉན། ཕྱི་ད་ང་རང་ཚོ་བཅོམ་ལྡན་འདས་ལ་དད་པ་ཡོད་དེ་ངས་བཅོམ་ལྡན་འདས་ཀྱི་ཆོས་ལ་ཡ་དགའ་ཞེན་རུ་ཏོག་ཙམ་ཡོད་པ་ཡིན་ན་དེ་བསམ་བློ་བཏང་དགོས་རེད། ད་ང་ཚོ་སྤུས་དག་པོ་ཞིག་བྱས། དངོས་གནས་ཕ་གིའི་ག་ཚོད་རེད་པས་ཕྱི་གཙང་ནང་གཙང་ཕྱི་གསལ་ནང་གསལ་དེ་འདྲ་བྱེད་ཐུབ་པ་ཞིག་དགོས་རེད་མ་གཏོགས། ཅིག་མིང་སྐམ་པོ་ཅིག་ཁྱེར་བྱས་ཅིག་ཀ་རོ་ཅིག་མདོག་མདོག་བྱས་ན་དེ་མགོ་སྐོར་བཏང་གི་ཡོད་རེད། མི་ལ་མགོ་སྐོར་བཏང་སོ་སོའི་མགོ་སྐོར་བཏང་གི་ཡོད་རེད། དེ་ཡག་པོ་མི་འདུག་ག་ས་དེ་ང་དེ་འདྲ་འཕྲོས་པ་རེད། བླ་མ་དག་ལ་ཡོན་དབུལ་བ། བླ་མ་ཟེར་ཡག་གི་ཚིག་ཁོ་ར། རྒྱ་སྐད་ནང་ལ་ཡ། དེ་ཧོ་ཧྥུ་ཡིན་ན་ཟེར་ནས་ལི་བིང་བུ་དྷ་ཟེར་བཤད་ཀྱི་འདུག་བ། དེ་ནོར་བ་རེད། དེ་རྒྱ་གར་སྐད་ལ་གུ་རུ་ཟེར་རེད། གུ་རུ་ཟེར་དེ་བོད་སྐད་ནང་ལ་ཡ་བསྒྱུར་བཞག་དེ་བླ་མ་ཟེར་ལབ་དུས་ཡོན་ཏན་ལྷག་པ། ཡོན་ཏན་གྱིས་ད་ཕྱུག་པ། ད་ག་ནང་བཞིན་གྱི་རྒྱུད་དུལ་བ། དེ་འདྲ་ཅིག་གིས་ཅིག་གོང་མར་གྱུར་པ་ཅིག་ཡིན་པ། སོ་སྐྱེ་ཐ་མལ་པ་ལས་ཅིག་གོང་ད་གང་ཟག་ཐ་མལ་པ་ལས་གོང་མར་གྱུར་པ་ཅིག་དུས་ཙང་ནས་བླ་མ་ཟེར་མིང་ཐོགས་འདུག་བ། དེ་སངས་རྒྱས་སློབ་སངས་རྒྱས་གསོན་པ་ཟེར་ཡག་གི་དོན་དག་ཁོ་རང་ཡོད་མ་རེད་དེ། ཅིག་ལི་བིང་བུ་དྷ་ལི་བིང་བུ་དྷ་ཟེར་ལབ་བྱས། ཨ་ནི། ལི་བིང་བུ་དྷ་སྤྱོད་པ་ཉེས་པོ་ཞེ་པོ་ཅིག་ཆགས་དུས་ཙང་ནས་ཨ་ནི་ཁོ་ཁྱད་མཚར་ཞིག་རེད། འོ་དེ་འདྲ་རེད་ཤག་ད་ང་ཚོ་ཆོས་ཁ་དད་པ་གནས་མཁན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁ་ཤེས་མཁན་ཟེར་དེ་གནས་མཁན་ནང་སེ་བསམ་བློ་ལུས་མཐོང་ཡ། ང་དང་མི་ནག་པ་ཡིན་ན་གྲྭ་པ་ཡིན་ན་སུ་ཡིན་ནའི་ཡོངས་རྫོགས་རུབ་རུབ་ཡ་ཡ་སངས་རྒྱས་ཀྱི་བསྟན་པ་སྲུང་ཐབས་ཡག་པོ་སོང་མ་རུང་། ང་དང་དངོས་གནས་ཕྱི་ཡི་སྤྱོད་པ་ཡིན་ན་གཙང་མ། ནང་བསམ་བློ་ཡིན་ན་གཙང་མ། ནང་ང་བསམ་བློ་འདྲ་མ་འགྲོ་ཡ་ཕི་ཁ་ཨ་ནི་གཙང་མདོག་ཡ་སོ་འདི་འདི་ཡན་མེད་ནོ་ཕྱི་གསལ་ནང་གསལ་ཡིད་འགོ་སོ་མ་གཏོགས་ཨ་ནི་མིང་སྐྱེམ་པོ་ཐི་ངའི་ག་ཚན་ཡིན་མདོག་ཐོག་ལ་རེ་ཡ། ཨོ་ཡ་ཡ་སུ་བོ་སི། མེ་ནག་ཤར་མགོ་སྐོར་སྐད་དུ་མི་ཉན། མེ་ནག་ཤར་མགོ་སྐོར་གཏོང་དྲང་སྐད་དུ་མི་ཉན། རང་ཤར་རེ་མགོ་སྐོར། ཕྱི་མི་ཤར་རེ་མགོ་སྐོར་གཏོང་དྲང་སྐད་དུ་མི་ཉན། རང་གིས་རང་ལ་མགོ་སྐོར་གཏོང་ན་ཡིན་ཀྱང་མི་ནུ་མེད་ཉན། སྤྲུལ་པ་སྐུ་ཤར་བླ་མ་ཉན་མེད་ཐོག་ཏུ་མུར། བླ་མ་ཉན་མཁན་ཨ་ནི་ཨུ་མིང་ཚུགས་དོན་དག་ཆེ། རྒྱ་མིའི་སྐད་ཀ་ཡང་ན་ལ་ཧུ་པོ་ཉིད་དུ་ཤན་མེད། ཨིན་ཇི་ཀ་ལི་བིང་བུ་ད་ཉིད་དུ་མིན་ན། ཨ་ནི་ཨོ་ཡ་ཤེད་དུ་མུར་ཉེ་མིང་དོན་དག་ཨུ་ཅིམ་བླ་མ་ཉེ་པོར་ནོར་རུ་མུར་ཉེ་ད། ཧིན་དི་སྐད་ཀ་ཡང་ན་གུ་རུ་ཉེ་དུ་མུར་ཉེ་བོད་སྐད་ཀ་བསྒྱུར་ཡ་ང་དང་བླ་མ་ཉེ། ད་བླ་མ་ཉེ་མཁན་ཆེ་ཆེར་མཚན་ཉིད་ཚང་འོང་དུ་གོ་སོང་མུར་ཉེ། ཡོན་ཏན་ལྷག་པ་ཡོན་ཏན་གྱི་ཤོག་ནི་སེམས་རྒྱུད་ཞི་ཞིང་དུལ་བ་སོ་སོ་སྐྱེ་བོ་ཉིད་དུ། སོ་སྐྱེས་སམ་གང་ཟག་ཐ་མལ་པ་རྣམས་ལས་ཡུལ། ཡོན་ཏན་ཟེར་ཡུལ་གོང་ནས་གོང་དུ་འཕགས་པ། ཞེས་བྱ་བླ་མ་ཉིད་དུ་མིན། ཡོན་ཏན་ཕྱུག་པ་ད་ལྟ་བླ་མའི་མཚན་ཉིད་ཡོད་དེ་ནི་ཨིད་པ་ཚང་བོ་ནས་ན་རང་ཐ་པོ་ནོ་མ་ཉེ་མེང་སུ། ཨ་ནི་བླ་མ་ཉིད་པོར་སངས་རྒྱས་གསོན་པོ་ཨིད་དོན་དག་ག་ཡ་གེ་དུ་མ་ཉེ། Living Buddha ཨོ་ཡ་ཉིད་པོར། Living Buddha སྤྱོད་པ་ངན་པ་ཤེ་བོ་ཨུམ་སྟོན་པའི་གཞུང་ཚར་པོར་ཁྱད་མཚར་མི་འགྱོ་ཉེ་ཡ་མཚན་མི་འགྱོ་ཉེ་འུ་ཚོ། མེང་ཅིག་Living Buddha ཉེ་བླ་མ་ཉེ་ཐོག་ཐེང་ཐོག་ཐེང་སྤྱོད་པ་ངན་པ་གཞུང་ནང་ཡོན་ཏན་སེ་མི་ནུ་ནས་ན་ད་ང་ཏང་རྒྱལ་ཐ་མ་ནི་མེད་ཉེ། དེ་བ་ད་བཤེས་གཉེན་བསྟེན་ཚུལ། འོ་ད་དེ་ལྟ་བུའི་བླ་མ་མཚན་ཉིད་ཚང་ཅིག་བཙལ་ནས། དེ་ལྟ་བུའི་ད་མཚན་ཉིད་ཚང་བླ་མ་གཏན་འཁེལ་བྱུང་སོང་ན་ད་དེ་ལ་ཡང་མོས་གུས་རྩེ་གཅིག་པ་དགོས་པ་རེད། ད་དད་པ་དང་དམ་ཚིག་གཡོ་མེད་པ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ལྷག་པར་དུ་ཡང་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་གཅིག་གིས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་ཡ་དེ་ཨ་ནི་རྒྱུད་སྡེའི་དགོངས་པ་རེད་ལ་དེ་ཤ་གལ་ཆེན་པོ་འདུག་ག་སྔོན་གྱི་སྐྱེས་བུ་དམ་པ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྔོན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་པའི་བཤེས་གཉེན་བསྟེན་ཚུལ་གཞན་དང་མི་འདྲ་བ་ཅིག་གིས་ད་བླ་མ་བསྟེན་ཚུལ་གནང་ནས་དེ་འདྲས་ཀྱི་ཐོག་ནས་དཔེར་ན་རྗེ་བཙུན་མི་ལས་ཨ་ནི་ཕ་རྒོད་མར་པ་ལོ་ཙཱ་བསྟེན་པ་གནང་དང་། ད་ག་ནང་བཞིན་གྱི་ནི་ནཱ་རོ་པའི་ཏེ་ལོ་པ་བསྟེན་པ་གནང་དང་ད་དེ་ཚོའི་གྲས་ཀྱི་རྩེ་གཅིག་པའི་ཐོག་ནས་གནང་གི་འདུག་བ། དེ་འདྲ་ཅིག་ཡོང་བ་ལས་སྔོན་ལ་བླ་མ་མཚན་ཉིད་ཚང་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་བ། འུ་ཚོ་ད་བླ་མ་མཚན་ཉིད་ཚང་བ་བཙལ་ཡག་སེ། ད་དཔེར་ན་མཚན་ཉིད་ཏག་ཏག་ཚང་འོང་ནས་ན་དཔེ་ཆར་ཡིད་ཆེས་སུ་བློས་འཁྱེར་ཡུ་ནོ་མེ། འུ་དེ་འདི་གཞུང་འོང་ཡིན་ན། དེ་ལ་ཨ་ནི་ང་དང་དད་པ་ནི་མོས་གུས་རྩེ་གཅིག་ཏུ་ཡག་ཆོག་དེ་ཡིན་པ་རེད། དད་པ་དང་དམ་ཚིག་གཡོ་བ་མེད་པ་དགོས་སོགས་ཀྱི་ཧ་ཅང་གལ་ཆེན་ཡིན་པ་རེད། གཅིག་ནན་གྱིས་ང་ཧ་ཡར་འོང་པོར་བླ་མའི་རྣལ་འབྱོར་སྟོན་མཁན་ང་དང་དབང་ཞུས་ས་ས་བླ་མའི་རྣལ་འབྱོར་སྟོན་དགོས་སོ་ནོ་མེད། འུ་དེ་མཚན་ལྡན་བླ་མ་མཚན་ཉིད་ཚང་བོ་རྣམ་པར་དག་པ་ཆ་ཚང་ཚང་བོ་ནོ་ནས་ན་བླ་མ་ང་དང་ཚེ་བསྟེན་ཚར་ས་རང་སྲོག་ལས་བརྒལ་ནས་ཞུ་བརྩི་དགོས་སོ་ནོ་མ་ཡིན། ད་ཡུར་ལྔ་རྒྱུད་སྡེ་རྟག་པ་རྟག་པ་ཡུར། ད་ནི་ཡར་རྒྱན་ལྡན་ནས་བརྩི་དགོས་སོ་ནོ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བླ་མའི་རྒྱུད་ཉག་རྒྱུད་སྡེ་བཞི་ལུས་ནོ། རྟག་པ་རྟག་པ་ཡུར་རྒྱན་ལྡན་ནས་བརྩི་དགོས་སོ་ནོ། རང་བླ་མ་ཤར། འུ་མཚན་ཉིད་ཚང་མ་བླ་མ་ཤེས་ཤར། ད་ས་སྐྱ། བཀའ་བརྒྱུད། རྙིང་མ། སུའི་ཆོས་ལུགས་ཡིན་ནའི་ཁྱད་པར་སྲིད་ཀ་མི་ནུ་མ་ཉེ། རྣམ་པ་དང་པོ་སྐྱེས་བུ་དམ་པ་གནང་སྲིད། དབུ་དོན་གནང་སྲིད། བཤེས་གཉེན་དགེ་བའི་བཤེས་གཉེན་བསྟེན་ཚུལ་ག་དུས་འདི་བསྟེན་དོན་ཡིན་ན་དབུ་དོན་བླ་མ་མཚན་ཉིད་ཚང་མ་འདི་བསྟེན། ཨ་ནི་ཨོ་ཡ་གནང་དུ་མ་ཉེ། ཨ་ནི་དཔེར་ན་རྗེ་བཙུན་མི་ལ་མར་པ་ལོ་ཙཱ་བ་དཔེར་ན་བླ་མ་དབུ་བསྟེན་གནང་། ཡིད་ངོ་དོ། ནཱ་རོ་པ་སི། ཏེ་ལོ་པ། བསྟེན་གནང་། དབུས་སྟོན་བླ་མ་བསྟེན་སྟངས་རང་སྲོག་ལས་གན་ཐེ་ཤོ་རྩི་ཡ་བ་གནང་ནི་མེད་ཉག་དབུས་སྟོན་འདི་རེ་རྒྱུག་ན་ཧ་རང་སི་བླ་མ་མེ་ཏེ་ཏེ་ན་ཧ་མཚན་ཉིད་ཚང་མོ་དེ་ཨེ་ཅེ་བརྟག་དཔྱད་ཡག་ཨེ་ནས་སྒོ་གསུམ་ཨི་རྒྱན་ལྡན་ན་ཡིན་མ་ཡིན། ཨ་ནི་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཟེར་ཡ་དེ་གལ་ཆེན་པོ་རེད་དེ། སྔོན་ལ་བླ་མ་མཚན་ཉིད་ཚང་ཡོད་པ་ཡིན་ན་ཨ་ནི་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་ཅིག་བླ་མ་ཐ་མལ་པའི་རྣམ་པ་ལ་བསྟེན་ཕྱིན་ཆད་ལ་ཅིག་ཕ་གི་གང་ལྟར་ཅིག་ཐ་མལ་པ་ཟེར་ཡ་གི་མིང་དེ་བླ་མའི་ཡིད་ཉོན་མོངས་དུག་གསུམ་ཡོད་བསྡད་པའི་རྣམ་པ་ལ་བསྟེན་པ་དེ་ཐ་མལ་པའི་རྣམ་པ་བསྟེན་པའི་དོན་རེད་པ། ཡ་དོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཞིག་གི་རྣམ་པ་ལ་བསྟེན་པ་ཡིན་ན་ཐ་མལ་པའི་རྣམ་པ་ལ་བསྟེན་པ་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཐ་མལ་པའི་རྣམ་པ་ལ་བསྟེན་ཟེར་ཡ་གི་དོན་དག་དེ་གིས་བླ་མ་སྐྱོན་ཅན་ཅིག་གི་རྣམ་པ་ལ་བསྟེན་དགོས་རེད་པ། དེ་བསྟེན་པ་ཁོ་ནས་ང་ཚོ་ཞལ་མཇལ་གསུང་ཐོས་བྱེད་ཐུབ་རེད་པ། འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལོ་མང་པོའི་རིང་ལ་སྒྲུབ་པ་གནང་ནས་བྱམས་པ་མགོན་པོ་རྟག་ཏུ་འབྲལ་མེད་རེད་དེ་གཟིགས་ཐུབ་ཡ་མི་འདུག་ག་མཇལ་མི་འདུག་ག་ནམ་ཞིག་པའི་སྙིང་རྗེ་ཆེན་པོ་གཞན་དང་མི་འདྲ་ཞིག་ཐུགས་ལ་འཁྲུངས་ནས་སྒྲིབ་པ་དག་བྱས་ཨེ་ནི་བྱམས་མགོན་ཞལ་གཟིགས་ཡ་བྱུང་འདུག་ག་བླ་མ་གཅིག་གིས་ཨ་ནི་ཡིད་བརྟན་ཚར་རོགས་ཞུ་ཆེད་བླ་མ་གཅིག་གིས་སྤྱོད་པ་གཟིགས་བཏང་ནས་ཨ་ནི་སྐྱོན་མེད་དོ་སོ་ཡ། ཨ་ནི་ལེགས་ཆ་རང་ཅི་བྱས་ལེགས་མཐོང་ཉིད་དུ་མདའ། ཅི་བྱས་ལེགས་མཐོང་གཏོང་ཡག་སེ་ཨ་ནི་དད་གུས་ཡག་པོ་སོ་གྱེན་འཐེན་ད་ཡི་ཅི་མ་ཡིན། སྔོན་ལ་བླ་མ་མཚན་ཉིད་ཚང་བ་གཅིག་ནོར་བུ་ཡིན་ན་ཐུན་མོང་བ་ཡིན་ན་ང་དང་སུ་ཡིན་ནས་སུ་ཡི་སྟེང་ནས་ཐིག་གཏོང་ངོ་ཞེས་བྱ་ཡིན་མ་དང་། ད་ང་དང་ བླ་མ་མཚན་ཉིད་ཚང་བ་ཡོན་ཏན་མཚན་ཉིད་ཚང་བ་དེ། ཨི་ཡིན་ཀྱང་དེ་བརྟག་དཔྱད་ཡ། ཨི་ཅི་བསླབ་པ་བསྟེན་ཚར་རུ་ཞུ་བྱས། དེ་ནི་བླ་མ་སི་ཅི་མཛད་ག་རེ་གསུང་འདི་ཉན་སོགས་ནང་བཞིན་དང་བསྟེན། དང་པོ་རང་ནས་དབང་འདི་གནང་དུ་མ་ཉན་ང་དང་ག་ཁྱི་ནང་ཤ་ཐེ་རུ་ངོ་ཏོ་ཡ་ལམ་སང་ཨ་ཅེ་ཀེ་པྲང་ཆེན་རུ་པོ་ངོ་ཏོ་ཡ་ང་དང་མན་པ་ན་ཙ་ཉེ་ནས་མིག་རི་དུམ་ད་གང་བྱས། ང་རེ་ཤ་ཏན་ད་ཕྲ་དོ་ཡ་དུ་ཉན་མེད་ཨོ་རེ། ད་ངའི་ཨུད་པྲེ་ཚོ་ཧ་ལམ་འདི་ཨི་དང་ཤར། ད་སྐྱེ་བ་རིན་པོ་ཆེ་བཀའ་སློབ་ཚུ་མར་གྱུར་རུ་དམ་པ་ཆེ་ངས་ཚོ་ཞོར་བྱས་ཡ་ཞུ་འདུག་ད་དཔེར་ན་བླ་མ་གཅིག་གིས་ཐ་མ་བས་བླ་མ་གཅིག་ཨེ་ནི་ཡོན་ཏན་ཆ་ཚང་ཚང་ངོ་ཡ། མཚན་ཉིད་བཅུ་ཀ་ཚང་ངོ་ཡ། དེ་བླ་མ་གཅིག་གིས་མི་སྣང་སེ་སངས་རྒྱས་ཀྱི་སྤྲུལ་པ། སྤྲུལ་པ་ཁྱོན་ནས་མ་སྟོན་ནོ་ང་ཚོ་བྱེད་མ་བྱེད་ཡུལ་ཡ། ང་དང་ནི་ང་དང་ངོ་ཏོ་དེ་སྤྲུལ་ཡ་ཕེབས་ཡ། ཁོང་ཁྲོ་ཡ་ཚ་ཏོ་ཁོབ། ཆགས་པ་ཡ་ཆེ་ཏོ་ཁོབ། ཨ་ནི་ས་ན་ཡ་ཚ་ཏོ་ཁོབ་འདི་ལ་དེ་ད་རྣམ་པ་ལ་དེ་ང་དང་སེ་རང་ལས་མ་ད་བོ་ཆེ་དེ་འདི་ལ་དེ་རྣམ་པ་གཏོང་དུམ། དེ་འདི་ཡག་མ་སྤྲུལ་ཡ་ཕེབས་བམ། བླ་མ་ཐ་མལ་པའི་རྣམ་པ་སྟོན་ཟེར་ཉེ་ཨུ་ཏིག་ནི། བླ་མ་ཞེས་ཐ་མལ་པའི་རྣམ་པ་སྟོན་ཟེར་ཉེ་ཨུ་དོན་དག་ཨི་ཅི་མོ། བླ་མ་སྐྱོན་ཅན་དེ་རང་སེ་གཏོང་དུམ་ད། གཏོང་ཡ་ཨི་ང་དང་བྱེད་རྒྱུ་ར་སོམ་ཨི་ཅི་ལ་ཆོས་ཞུ་རྒྱུ་ར་སོམ་ད། ཨི་ད་ཞུ་གུལ་ང་དང་མཚན་ཉིད་ཚང་ནས་པོ་མཚན་ཉིད་བཅུ་ཚང་ནས་པོ། ཨི་བརྟག་དཔྱད་ཡག་པོ་སོ་ཅི་མོ་ད། ཨ་ནི། ཨི་བླ་མ་གཅིག་གིས་ཐ་མལ་པའི་རྣམ་པ་སྟོན་ནུལ་བསྟན། ང་དང་བྱེད་རྒྱུ་ར་སོ་མུར་གསུང་བྱེད། གསུང་ཐོས་རྒྱུ་ར་སོ་མུར། ཨ་ནི། ཨི་ངོ་དང་དཔེར་ན་འཕགས་པ་ཐོགས་མེད། རྒྱ་གར་ར་འཕགས་པ་ཐོགས་མེད་ཉེ་ཕེབས་པོ་མོ། འཕགས་པ་ཐོགས་མེད་སི་རྗེ་བཙུན་བྱམས་མགོན་ནི་གཏོར་མ་གཅིག་ལས་གྲུབ་བོ། རྗེ་བཙུན་བྱམས་མགོན་ཁྱོད་ནས་མེ་ལྕེ་ཡུམ། གལ་ཡིན་ན་དེ་ན་ལས་སྒྲིབ་མ་དག་པོ་ཆེ་གི། ད་བཞུགས། ཞི་གནས་ཁྱི་ལུས་དེ། ཉུག་ཅ་ཞ་ལུས་པོ་ཉུག་ཅ་ག་རེ་ངུས་སུ་ནོམ། ཡིད་གཏོང་ཡ་དེ་ཡར་ཆ་མི་འདུག་དེ་སྙིང་རྗེ་སྐྱེ་ལང་ར་སོམ་ད། སྙིང་རྗེ་སྐྱེ་ལང་ར་སེ། ད་ཉུག་ཏུ་ཤོང་གོན་སོམ་བུར། ས་ཚེ་ཉིན་ན་ཉུག་ཤི་ཀུ་ནི་སམ། བེ་ཤ་ཚེ་སུ་ཀོ་སོ་བེ་ཤ་གོན་སམ། ཨི་ཅིག་བེ་ནང་སེ་བློ་ཧ་ཤ་གཏུབ་ཡ། ཨ་ནི། ཤ་ཚེ་ཆེ་ཉི་ཡུག་ས་རུམ། ཉི་པོར་བླ་སེ་ལོང་སྐྱེ་བུ་བླ་ཧྲོ་བེ་ཉུག་ཤི་གུམ། ད་འུ་ཀེ་རི་མན་སམ་བེ་ན་ལེ་སི་ཉུག་ལོང་སྐྱེ་ཡུམ། ལོང་སྐྱེ་བའི་རྗེ་བཙུན་བྱམས་མགོན་རྗེ་ལང་ར་སུམ། ཁྱི་ནད་པ་རྗེ་བཙུན་བྱམས་མགོན་རྗེ་ཡུམ། ཨོ། འུ་དེ་སྙིང་རྗེ་ཉེ་ཁན་ཧ་ཅང་ཏོ་ཙ་དེ་མིན་པར་སྙིང་རྗེ་ཆེན་མོ་ཉེ་ཁན། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ། འུ་སྡུག་བསྔལ་ལས་སྐྱོབ་ཐབས་ངའི་ཡ་ཡི་བསམ། སྐྱོབ་བུ་ཤོག་སྡུག་བསྔལ་ལས་བྲལ་ལུ་ཤོག་ཉེ་ང་དང་སྨོན་ལམ་ཙམ་གྱིས་བཏབ་སུ་དུམ་སྙིང་རྗེ་མི་སྐྱེ་དུམ། འུ་བྲལ་ལུ་ངའི་ཡ་ཡི་བསམ། དེ་ན། འོ་ཅེ་སྙིང་རྗེ་སྐྱེ་དེ་རྗེ་བཙུན་བྱམས་མགོན་རྗེ་ཡིན་མོ། དཔེ་འུ་ཚོ་སྦྱར་དུ་མ་བཏང་། རང་སེ་ཁྱི་དེ་མ་གཏོགས་མེ་ལྕེ་དུ་མོ་ཉེ། རྗེ་བཙུན་བྱམས་མགོན་ཡིན་པ་བཞིན་དུ་མ་གཏོགས་མེ་ལྕེ་དུ་མོ་ཉེ། ད་དེ་འདྲ་ཡིན་དུས་ཙང་ནས་སོ་སོའི་སྔོན་གྱི་ཨེ་ནི་ད་བཀའ་གདམས་གོང་མ་ཅིག་གསུང་ཡ་དེ་རེད། ད་ལྟའི་རང་རེའི་ལས་ཀྱི་སྒྲིབ་པ་ཆེ་ཚོད་ཀྱིས་བླ་མ་མི་རུ་མཐོང་བ་དགའ་ཚད་ཡིན། ཁྱི་དང་བོང་བུར་མ་མཐོང་ཁ་ཆེ་ཆེ་གསུང་བ་ནང་བཞིན་རེད་ཤག་བླ་མ་ཐ་མལ་པའི་རྣམ་པ་ལ་བརྟེན་པ་ཁོ་ནའི་དྲིན་གྱིས་ང་ཚོ་ཞལ་མཇལ་གསུང་ཐོས། ཨེ་ནི་གདམས་ངག་ཞུས་ཅིག་ཉམས་ལེན་བྱེད་ཡ་གོ་སྐབས་བློ་ཅུང་ཟད་ཆོས་ལ་ཕྱོགས་པ་ཅིག་ད་ཡོང་ཐུབ་ཀྱི་ཡོད་རེད་པ། བླ་མ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བཞུགས་ན་ང་ཚོ་མཇལ་ཐུབ་ཡ་མེད་པ། ལོངས་སྤྱོད་རྫོགས་པའི་སྐུ་ནི་ས་ཐོབ་པའི་བྱང་སེམས་འཕགས་པ་ཚོ་མཇལ་ཡ་མ་གཏོགས་མི་འདུག་བ། ས་ཁག་པོ་ཞིག་རེད་འདུག་བ། ས་ཐ་མལ་པའི་རྣམ་པ་ལ་བརྟེན་པ་ཁོ་ནས་ང་ཚོ་ད་སྡོམ་པ་ནོད། ཨེ་ནི་ཀ་ཁ་བསླབ། སྡོམ་པ་ནོད། སློབ་གཉེར་བྱས། ཨེ་ནི་ཉམས་ལེན་ལ་ཕྲན་བུ་ཕྲན་བུ་བྱེད་ཡ་གོ་སྐབས་དེ་བྱུང་བ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བླ་མ་སྤྱིར་སངས་རྒྱས་ལས་ལྷག་པ་འགོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན་ཟེར་ནས་གསུང་ཡ་དེ་དངོས་གནས་རྒྱུ་མཚན་འདུག་ག་འོ་དེ་འདྲ་རེད་ཤག་ཡི་ཅིར་བསྟན་ཟེར། ད་བཀའ་གདམས་པ་དགེ་བའི་བཤེས་གཉེན་ནི་བོད་ལ་དར་ཆ་མ་ནུ། ཨ་ནི་སྒོམ་རྒྱག་མཁན་དར་ཆ་མ་ནུ་བོད་པ་མའི་བླ་མ། འུ་བཏང་སའི་གསུང་བོ་ལ་ང་དང་སྒྲིབ་པ་ཐེངས་འདྲ་བོ་ཞིག་སྡིག་སྒྲིབ་ཐེངས་འདྲ་བོ་ཞིག་གིས་བླ་མ་མི་མ་གཏོགས་མ་བྱེད་དུ་མ་ཉན། ཡིན་ནའི་ཁྱི་ནི་བོང་བུ་མ་བྱེད་ཡོད་ཆེ་ང་དང་སྐྱེ་བ་བཟང་ཡིན་བསམ་དགོས་སོ་མ་ཉན། ད་ལྟ་བླ་མ་མི་དེ་བྱེད་ཡིན་མུར་འུ་ཅན་ངའི་སྐྱེ་བ་བཟང་ཡིན་བསམ། ཐ་མལ་པའི་མི་དཀྱུས་མ་དེ་ག་སྟོན། ཨ་ནི། བཀའ་དྲིན་ཨུ་འདི་ནི་རང་ཤར་ཡང་བཀའ་དྲིན་གནང་། ཨུ་འདི་འདི་བྱེད་ཡོད་ར་སུ་ཆེ། ཨ་ནི་བྱེད་གསུང་ཐོས། རང་། ཨ་ནི་གདམས་ངག་མན་ངག་ཨུ་འདི། གསུང་ཡ་ཨེ་ཅིག་ཐོར་རང་ཉམས་ལེན་ཡ་ཡོད་ར་སུ། ཨོ་དེ་ནི་ཉེ་ཆར་ཡ་དུས་ཚོད་རག་སོང་། བླ་མའི་བཀའ་དྲིན་ཡིན་བསམ་ཡ། བླ་མ་སྐྱོན་མི་ནུ་ཡོན་ཏན་གང་བསྟན་ནུ། ཨ་ནི་མཆོག་གི་སྤྲུལ་སྐུ་སྟོན་པ་ཤཱཀྱ་ཐུབ་པ་མི་ཏོ་ལྟ་ན་མངོན་པར་རྫོགས་པ་སངས་རྒྱས་ཕེབས་དུས་མཆོག་གི་སྤྲུལ་སྐུ་ཉིད་དུ་མི་ད་དབུ་གཙུག་ཏོར་ཡ་ཡ་ཕེབས་པོ། ཨོ་དེ་དེ་བླ་མ་སེ་རྣམ་པ་སྟོན་སྤྲུལ་པ་ཨོ་དེ་འདི་སྟོན་ཕེབས་པ་ཡིན་ན་ང་དང་བྱེད་མེད་དེ་ཡིན་མིན། ད་སྐུ་བཞི་ནམ་སྐུ་བླི་སངས་རྒྱས་པོར་ང་དང་ཡོངས་རྫོགས་སངས་རྒྱས་པོར་སྐུ་བླི་སངས་རྒྱས་ཀྱི་དུ་མོ། འུ་ད་ལྟ་མཆོག་གི་སྤྲུལ་སྐུ་ཡིན་པོར་སྤྲུལ་སྐུ་ཉེགས། ད་ལོངས་སྐུ་ཉེ་མཁན་ལྷག་རྣམ་པ་ཡང་ཡང་ཕེབས་དུ་མོ། ཨེ་ཅན་ས་གནས་བྱང་ཆུབ་སེམས་དཔའ་ས་ཐོབ་མཁན་ནང་སེ་མ་གཏོགས་མེད་ཅེས་ཀྱི་མིན་ཉེ། ངོ་བོ་ཉིད་སྐུ་ཉེ་མཁན་ཕྱི་ནང་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་ན་མ་གཏོགས་བྱེད་མེད་དེ་ཡོད་མ་རྟག་ཏུ་སྣང་། འོ་ཡིད་ཀྱི་དེ་སེ་ད་ལྟ་ཐ་མ་པའི་དེ་ག་སྤྲུལ་ཡ་ང་དང་བྱེད་རྒྱུ་ར་སོ་གང་མེད་ཚེ་ཉིད་སྐྱེ་བ་བསམ་བཞིན་བསམ། ཡིད་ཀྱི་དེ་སེ་ཐ་མ་པར་སྤྲུལ་ཡ་མི་དེ་ག་སྤྲུལ་ཡ་ཕེབས་པོ་ཆེ་གི་ཨ་ནི་ངས་ད་ཨ་ནི་སྡོམ་པ་དབུས་སྟེང་འདི་འདོན་རྒྱུ་རེད་བསམ། ཀ་ཁ་དབུས་སྟེང་འདི་སྦྱང་རྒྱུ་རེད་བསམ། དཔེ་ཆ་དབུ་ཚིམ་འདི་ངའི་ཀློག་སྟེ་ཡོད་དབུ་ཚིམ་འདི་རེད་བསམ། ངའི་སློབ་སྦྱོང་ཆོས་སློབ་སྦྱོང་དབུ་ཚིམ་འདི་ཡ་ཡོད་རེད་བསམ། ངའི་ཉམས་ལེན་དབུ་ཚིམ་ཕྲན་བུ་ཕྲན་བུ་དེ་ངའི་ཞེ་པོ་དེ་ཡག་སྟེ་བཞིན་ཕྲན་བུ་ཕྲན་བུ་དེ་ཡག་ཡ་ཡོད་ར་སོ་ཆེ་བླ་མ་ཟེར་ཐ་མ་པ་སྟོན་ཡ་ཕེབས་པོ་ཅིག་གི་ཡིན་བསམ། རང་གི་དགེ་བའི་བཤེས་གཉེན་རྩ་བའི་བླ་མ་ཉེ་མཁན་གྱིས་སངས་རྒྱས་ལས་ཀྱང་བཀའ་དྲིན་ལྷག་པ་ལྷག་ཨི་ཅིག་ནན་གྱི། གོས་ཤཱཀྱ་ཐུབ་པ་སྟོན་པ་ཤཱཀྱ་ཐུབ་པ་ལས་ཀྱང་བཀའ་དྲིན་ལྷག་པ་ཡིན། བླ་མ་མཆོད་པ་ནའང་སངས་རྒྱས་གྲངས་ཀ་མི་ནུས་ཏེ་ཕེབས་པོ་ལས་ཡིན་ན་བཀའ་དྲིན་ཐེ་ཤོས་ཡིན་ཡང་གསུངས་ནོ། སངས་རྒྱས་གྲངས་མེད་བྱོན་པས་མ་ཐུབ་པའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་རྟོགས་མ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས།